ནི་པ་ལ་ཡ་མེ་ན་ས་ཏོ་ཏི་ལོ་པ་ཏི་ཏྲ་ཏི་ཏྲ་བེ། སོ་ལོ་ཀ་ཡ་མེ་བ་བ་སེ་བོ་ཅེ་ཡ་མེ་བ་བ་བ་ནི་ར་ཐོ་མེ། ས་བ་ཛི་ཏི་མེ་ཛ་ཡ་ཛ་ས་བ་ག་མ་ཙི་ཛ་མེ་ཙི་ཏ་ཀི་རེ་ཡ་ཀུ་རུ་ཧོ་ཧ་ཧ་ཧོ་བྷ་ག་ཝེ་ས་བ་ཏ་ཐཱ་ག་ཏ་པི་ཏ་བྷ་ཝེ་ཡ་ཙི་པ་ས་ཏོ་ཝ་ཡ་ཝ་བི་ཛ་ར་ཏོ་མེ་ཨ་ཧོ་ཡེ་རྣམ་པ་ཡེ་ཙི་ཅེ་ས་ཡེ་ཝ་བི་ཛ་རི་ཀེ་ཨ་ཧོ་ཤེ་ཅ་རེ་ཀོ་ཡ་ཀེ་ར་བེ་ཡོ་སོ་སུ་རེ་ཡ་པོ་རེ་བ་ཅོ་ར་ཀ་ལི་པ་པོ་ལ་ཙ་མེ་ལེ་ནོ་པ་ལོ་ཤ་བ་དྲ་མེ་ཉེ་ལུ་དང་ལེ་བ་ང་ཡ་ཏོ་ང་ཡ་ཡེ་ཏེ་ཏོ་ལོ་ཅོ་དྲ་དྲ་མེ་ཉེ་ཏོ་དྲ་མེ་ཉེ་ཅེ་ཏ་རིན་པོ་ཆེ་ར། དཔག་བསམ་གྱི་ཤིང་ཡིན་རྡོ་རྗེ་ཡ་པ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་གླང་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་རྟ་མཆོག་རིན་པོ་ཆེ་མ་པ་རིན་པོ་ཆེ་ཆེན་པོའི་བུམ་པ་དགེ་བ་མ་དྲི་བ་མ་ཀླུ་མ་ཁ་མ་མེ་ཏོག་མ། བདུག་སྤོས་མ་ནོར་བཟང་མ་དྲི་ཆབ་མ་ཉི་མ་ཟླ་བ་རིན་པོ་ཆེ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དབུས་སུ་ལྷ་དང་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚོགས་པ། རང་རྒྱལ་རྒྱ་མཚོའི་རྡོ་རྗེ་གྲོང་ལས་འདས་པ་མངོན་པར་འཁོད་པ་ནི། མཚུངས་མེད་དཔལ་ལྡན་བླ་མ་དམ་པ་གང་ཟག་ལྷ་མིའི་རྣམ་འདྲེན་འཇམ་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཅན། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པར་མེད་པའི་བདེ་མཆོག་ཞབས་པད་བསྐལ་པ་རྒྱ་མཚོར་འཚོ་ཞིང་གཞེས། ཟབ་རྒྱས་ཆོས་ཀྱི་འཁོར་ལོ་བསྐོར་བར་གསོལ་བ་འདེབས་པའི་ལས། དབུ་བ་ཅི་བོ་ཐུགས་རྗེ་དྲ་བའི་ཏོག་ཏུ་བཞེས་སོ། ཤེས་ནས་བྱིན་གྱིས་བརླབ་ཏུ། ཤིན་ཏུ་ནས་ཀྱང་ནི་ཐོས་པ་དཀའ་བ་ཡིན་པ་དེ་འདྲ་བའི་ཐོས་པ་དེ་ཉིད་ལ་ཡང་གཅིག་ཀྱང་ཡང་མཁས་པ་རྣམས་ཀྱི་སྨྲ་བ་སྙན་པར་བརྗོད་པ་ལྷག་པར་དུ་རྒྱལ་བའི་དགོངས་པ་ཡིན། བློས་བསླངས་སོགས་ཤེས་རབ་གླིང་གི། ཀུན་མཁྱེན་མ་ཧཱ་པཎྜི་ཏ་སི་ཏུ་ཆོས་ཀྱི་འབྱུང་གནས་དབུ་འཁྲུངས། ཅིང་འབྲས་ལྗོངས་ཀྱི་ཆོས་ཀུན་ཇི་ལྟའི་གནས་ལུགས་མངོན་སུམ་དུ་གཟིགས་པའི་ལམ་ནས་བསྟན། ཐ་སྙད་རིག་པ་ལ་ངེས་པར་བསླབ་དགོས་ཤིང་། འགྲོ་བ་ཀུན་གྱི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་ཁྱེད་ཉིད། སྐུ་བོ་དང་ཡེ་ཤེས་འདུ་འབྲལ། ད་དེ་རིང་སྐྱབས་མགོན་རིན་པོ་ཆེ་དངོས་སུ་འདིར་ཞལ་བཅར་ནས་ལ། འདིར་གཏེར་དུ་གཏེར་གཞི་ཚང་མ་ལ། སོ་སོའི་ལུང་པ་བཞག་ནས་བྱེས་སུ་གྱར་དགོས་ཡ་གི་གནས་སྟངས་ཅིག་གི་འོག་ནས། ད་ག་སི་ཏུ་རིན་པོ་ཆེ་ད་དབུས་པའི་མཁས་དབང་རྣམ་པ་རེད། མཁས་དབང་རྣམ་པ་ཚོ་རེད། ད་ག་ནང་བཞིན་པའི་དགེ་འདུན། ད་ག་མི་མང་ད་མང་པོ་ཞིག་འདུག་ཕེབས་བཞུགས་ཤག་ད་དེ་ལོ་རྒྱུས་ཐོག་ལ་ཡ་ད་གང་ལྟར་བོད་ཀྱི་དངོས་གནས་ཅིག་ད་བྱས་རྗེས་ཆེན་པོ་ཡོད་བསྡད་པའི་ད་དཔེ་དགོངས་ཞུ་བར་ད་གང་ལྟར་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་ཅིག་ཅིག་བསྟན་པ་དང་འགྲོ་བའི་དོན་དག་གི་ཅིག་ད་མཛད་རྗེས་ཆེན་པོ་ཡོད་བསྡད་པ་ཅིག་ད་དེའི་གཞུག་གུར་དེ་གཟིམ་བྱས་རིན་པོ་ཆེ་ཨ་ནི། རིན་པོ་ཆེ་འགོ་སྟོད་ཆུང་ཆུང་ཁ་ཐུག་ནས་ཐོག་མར་རྡ་རམ་ས་ལ་ཡིན་ནས་མར་རུམ་བཏེག་ནས་མར་ཕེབས་ཀྱི་ཁ་ཐུག་དེ་རིན་པོ་ཆེ་ཅིག་སློབ་གཉེར་སྐོར་ལ་ཡང་དམིགས་བསལ་གྱི་ཐུགས་སྣང་ཞིག་གནང་སོང་བ་རིན་པོ་ཆེ། ཅིག་བྱས་ན་བ་དེ་འདྲ་ཅིག་ང་ཚོའི་དོ་སྣང་རུ་བྱུང་། ད་དངོས་གནས་ར་རིན་པོ་ཆེ་ཅིག་སློབ་གཉེར་གྱི་ཐོག་ལ་ཡང་ད་ཐུགས་སྣང་ཡོད་བསྡད་པ་དེ་ད་དངོས་སུ་ལག་ལེན་བཀལ་ནས། ད་དེ་ཅིག་གཞི་མེད་ས་ཅིག་ལ་ཡ་ད་རྟེན་གཞི་དེ་འདྲ་ཅིག་འཛུགས་སྐྲུན་གནང་། ཨ་ནི་དགོན་པ་རྒྱག་མཁན་མང་པོ་ཡོད་རེད། ལྷ་ཁང་རྒྱག་མཁན་མང་པོ་འདུག་འདུག་དེ་ཡིན་ནའི་ཅིག་བསླབ་པ་སློབ་གཉེར་གྱི་ཐོག་ལ་ཡ་དམིགས་བསལ་གྱི་ཕ་གི་ནུས་ཤུགས་བསྒྲིལ་ནས་ད་གནང་མཁན་དེ་ཉུང་ཉུང་ཞིག་རེད། ས་ནམ་རྒྱུན་ངས་འདི་ཞུས་བསྡད་ཀྱི་ཡོད། དཔེར་ན་ང་རང་ཚོ་ ཅིག་ད་ཅིག་ནང་པ་ཚོ་ད་ཨ་ཅང་ཅང་དེ་སྤྱིར་བཏང་དཔེར་ན་རྒྱ་གར་ནང་གི་ཤེས་ཡོན་ཅན་ཚོའི་ཨམ་ཅོག་ལ་ཡ་ནཱ་ལེནྡྲ་ལབ་པ་ཡིན་ན། དེ་ཤེས་ཡོན་གྱི་བསྟི་གནས་ཡིན་པ་ཅིག་བློ་ལ་ཤར་གྱི་རེད་མ་གཏོགས། ཅིག་དེ་ཡང་དགེ་འདུན་པ་གུ་རུ་ཅག་ཚོགས་བྱས། ཅིག་ཞལ་འདོན་གནང་དེ་ཚོར་ཅིག་ཕལ་ཆེར་བློ་ལ་ཤར་གྱི་མི་འདུག་པ། འོ་དེ་ནང་བཞིན་བྱས་ནས་ང་རང་ཚོའི་བོད་ཀྱི་ད་དགོན་པ་ཟེར་ཅིག་མིང་དུ་ཐོན་ཡོང་དུས་ཙང་ནས། འོ་ད་དེ་ཤེས་ཡོན་གྱི་བསྟི་གནས་ཡིན་བསམ་པ་ཅིག་བློ་ལ་ཤར་ཐུབ་པ་ཅིག་ང་ཚོ་འདི་བྱེད་དགོས་རེད་ཟེར་ནས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ད་དེ་རིན་པོ་ཆེ་ད་དངོས་གནས་དྲང་གནས་ཀྱི་ཅིག་བསླབ་པ་སློབ་གཉེར་ཡོད་བསྡད་པ་ཅིག་ད་དེ་ཡང་རིག་པའི་གནས་ལྔ་ལ་ད་རིག་པའི་གནས་ལྔ་དག་ལ་མཁས་པ་མ་བྱས་ན་ཟེར་གསུངས་པ་ནང་བཞིན། མདོ་སྡེ་རྒྱན་ནང་གསུངས་པ་ནང་བཞིན་རེད། ད་རིག་པའི་གནས་ལྔ་ཅིག་ཚང་མ་ལོག་ད་བོད་ཀྱི་ངེད་ལ་རྒྱ་ཆེ་ཆུང་ལ་མ་ལྟོས་པའི་སློབ་སྦྱོང་བྱས་ཡོད་བསྡད་པ་ཅིག་གིས་ད་དེ་ཐུགས་ཁུར་སྐྱེད་ཅིག་རེད། ད་ག་ནང་བཞིན་གྱི་ད་ཅིག་བཤད་གྲྭའི་ཐོག་ནས་ཨ་ནི་ལམ་གྱི་རྣམ་གཞག་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ཉིད་ཨ་ནི་རྒྱུད་ཐོག་ལ་བཀལ་ནས་སྒྲུབ་པ་ཉམས་ལེན་བྱས་ནས་སྒྲུབ་པའི་རྒྱལ་མཚན་འཛིན་ཐུབ་མཁན་དེ་འདྲའི་གི་ད་ལྟ་སྒྲུབ་གྲྭ་ཅིག་རིམ་བཞིན་ད་ལྟ་ཡོད་པ་རེད། ད་ག་འདྲ་སང་ཉིན་མཇལ་ཡ་རེད། ག་འདྲ་དེ་འཆར་གཞི་ནང་ལ་ཡོད་བསྡད་པ་དེ་རེད། བྱས་ཙང་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ལ་ལུང་རྟོགས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ད་ཁ་ཡོད་ལག་ཡོད་ཀྱི་རིན་པོ་ཆེ་དེ་ལག་ལེན་བཀལ་བྱས་བྱུང་ཤག་ཞེ་དྲག་ཡག་པོ་རེད། ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་འདི་ཆོས་དོན་བཀའ་བློན་གྱིས་འདི་གསུངས་པ་ནང་བཞིན་རེད། ང་ཚོ་འགོ་སྟོད་ནས་ཨ་ནི་རེ་བ་དེ་བཟང་ས་ལ་བརྒྱབ། གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་རེད་ཟེར་ནས། ད་ང་ཚོ་རྟག་པར་དེ་བཤད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་ང་ཚོ་དེ་ཅིག་རྟེན་གཞི་རུ་དེ་འདྲའི་ཅིག་ཚུགས་ནས་ཡོད་བསྡད་པ་དེ། ང་རང་ཚོ་ལས་ཀ་མང་པོ་ཅིག་འགོ་སྟོད་ཕ་གིའི་འཆར་གཞི་ལྡན་པ་ཅིག་གི་ཕར་ཡག་པོ་བྱས་པ་ཡིན་ནའི། ཡང་ག་ཚོད་ག་ཚོད་ཟེར་ནས་ཁོ་འཆར་གཞི་འཆར་གཞི་གང་ཕྱིན་བྱས། ཨ་ནི་ཁོ་སླ་རུ་སླ་རུ་སླ་རུ་ཕྱིན་བྱས་དེ་འདྲ་ཡིན་འགྲོ་བསྡད་ཀྱི་འདུག་ག་ད་དེ་དེ་འདྲ་མ་ཡོང་བ་ཅིག་གིས་ད་ཁོ་མུ་མཐུད་ནས་སྤུས་ཀ་དེ་ཞན་དུ་མ་འགྲོ་ཡ་ཅིག་གིས་མུ་མཐུད་འདུག་སྤུས་ཀ་བཟང་པོ་ཅིག་བསྡད་ཐུབ་པ་ཅིག་གིས་ད་དེ་ཐུགས་ཁུར་སྐྱེད་དགོས་རེད། བྱས་ད་ད་ང་རང་ཚོ་དེ་ག་ཡང་ད་ཆོས་དོན་བཀའ་བློན་གྱིས་གསུངས་པ་ནང་བཞིན་རེད། ད་ང་རང་ཚོ་ལ་ད་མེས་པོ་ཚོས་སྐུ་ལས་བསྐྱོན་ནས་ཅིག་ཤེས་ཡོན་རིགས་མི་འདྲ་མང་པོ་ཅིག་ང་ཚོ་ཡོད་བསྡད་པ་ཅིག་ད་དེའི་ནང་ནས་ད་འཛམ་བུ་གླིང་སྤྱི་ལ་ང་ཚོས་ཅིག་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ག་ལ་གང་འཚམ་གྱི་ད་ཞབས་འདེགས་སྒྲུབ་ཐུབ་ཡག་གི་ཆ་རྐྱེན་ཡོད་བསྡད་པ་དེ་ཚོའི་གྲས་དེ་ད་ང་ཚོས་ཕར་ལག་ལེན་བཀལ་ནས་མི་ལ་ཕན་པ་སྒྲུབ་ཡག་ཅིག་ད་བྱེད་ཐུབ་ཡག་ཅིག་ད་འདི་བསམ་བློ་བཏང་དུས་ཡང་ཆོས་གཅིག་པོ་སྐད་ཆ་མ་རེད། འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་མང་པོ་ཞིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་བཤད་པ་ཡིན་ནའི་རན་པ་ཡང་ཡོང་གི་རེད། མ་རན་པ་ཡང་ཡོང་གི་རེད། ཨ་ནི་ལར་ནས་ངས་དེ་ནམ་རྒྱུན་བཤད་བསྡད་ཀྱི་ཡོད། ལོ་གཅིག་ཅིག་ད་དེ་ཡུ་རོབ་ལུང་པ་ཅིག་ལ་ཡ་ཨ་ནི་ཅིག་ང་ཚོ་ནང་ཆོས་ཀྱི་ཅིག་རྟེན་གཞི་རུ་ཆེན་པོ་ཞིག་རྒྱག་ཡ་ཅིག་གི་འཇར་མན་མི་འབྱོར་ལྡན་ཅིག་གིས་སྦྱིན་བདག་བྱས་བྱས་ཅིག་འོ་དེ་འདྲ་གསུང་གི་འདུག་དེ་དུས་འཇར་མན་སྦྱིན་བདག་ཁོའི་མཉམ་དུ་འདུག་ང་རང་ཚོའི་བླ་མ་རྣམ་པ་དེ་མཉམ་དུ་འདུག་བྱས་ཙང་ངས་དེ་ཟོལ་མེད་ཞིག་ཞུས་ཡིན། ད་འདི་ལུང་པ་འདི་ནང་པའི་ལུང་པ་མ་རེད་ད། ས་དེ་འདྲ་ཡིན་དུས་ཙང་ནས། དཔེར་ན་ང་རང་ཚོ་བོད་པའི་གཞིས་ཆགས་ཅིག་གི་ནང་ལོགས་ལ་ཡ། ཅིག་ཆོས་ལུགས་གཞན་དག་ཅིག་གིས་དཔེ་ལྷ་ཁང་ཆེན་པོ་ཞིག་བརྒྱབ་ཅིག་ཞེ་པོ་བྱས་པ་ཡིན་ན། ཡང་བོད་པ་ཚོ་ཏོག་ཙམ་མ་བསྡད་ཡོང་སྲིད་ཀྱི་རེད། འོ་ད། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་མ་བྱེད་ཅེས་གསུངས་པ་ནང་བཞིན་རེད། ད་སོ་སོའི་ག་འདྲ་བྱུང་འདུག་ག་འཚོ་བ་རུ་ག་འདྲ་བྱུང་འདུག་ག་ད་འདི་དཔེ་ལ་བཀོད་ནས་ད་མི་ནང་པའི་ལུང་པ་མ་ཡིན་པའི་ལུང་པ་ཅིག་ནང་ལོགས་ལ་ཅིག་གི་ནང་ཆོས་ཀྱི་རྟེན་གཞི་རུ་ཞེ་པོ་ཆེན་པོ་ཅིག་འདི་བཙུགས་བྱས་ནས་དགོས་པ་གང་ཨ་ཡོད་ན། དོན་གཉེར་ཡོད་མཁན་ཚོ་ནི་ཡོང་གི་རེད། འདི་སློབ་ཁྲིད་བྱེད་ཀྱི་ཡོད་རེད། ཕྲན་བུ་ཕྲན་བུ་ད་ཕན་ཐོགས་ཡོང་གི་ཡོད་རེད། ད་དེ་ལས་དེ་འདྲས་ཀྱི་འགྲོ་སོང་གཏོང་ཡག་ཡོད་པ་ཡིན་ན་ནང་པའི་ཡུལ་གྲུ་ཅིག་ནང་ལོགས་ལ་ཡ་ཨེ་ནི་ རྟེན་གཞི་ཞིག་བཙུགས་ཀྱི་ཡིན་ན་ཡག་པོ་ཡོང་གི་རེད་བ་ཟེར་ནས་ཨ་དེ་འདྲ་ཞིག་ལབ་པ་ཡིན། དེ་ངའི་རྩ་བའི་ལྟ་ཚུལ་ཁོ་དེ་འདྲ་ཞིག་འདུག་ད་འཛམ་བུ་གླིང་འདི་སྒང་ཆོས་ལུགས་མང་པོ་ཞིག་ཡོད་རེད་བ་ད། ས་ཨེ་ནི་ང་ཚོས་དེ་སྤྱིར་ནང་པ་དེ་ནང་ནས་བོད་ཀྱི་ནང་པ་ཚོས་ཅིག་དེའི་ནང་ལོགས་ལ་ཡ་ཅིག་ཨུ་ཚུགས་རུ་བརྒྱབ་ནས་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་བྱས་ནས་ཡག་པོ་ཁྱོན་མི་འདུག་བ། ད་ཨ་འདི་ཅིག་ག་ལ་གང་འཚམ་ཞིག་ཡོད་རེད། ད་ཡོད་པ་དེ་དེ་སྤུས་དག་པོ་ཅིག་ད་ཨ་འདི་ཕན་ཆད་ལ་དེ་གི་ཆོས་དོན་ཨ་འདི་བཀའ་བློན་གྱིས་ལབ་པ་ནང་བཞིན་རེད། ཞབས་འདྲེན་ཞུ་མཁན་དགའ་རབ་བྱུང་སོང་ཨ། ས་ད་དེ་ཚོའི་གྲས་དེ་ཞབས་འདྲེན་ཞུ་མཁན་གཅིག་བྱུང་ན་ཨ་ནི་ཡག་པོ་ཡོད་བསྡད་པ་དགའ་རབ་བྱས་པ་ཡིན་ནའི་དེ་ཨ་ནི་ཁོ་ཅིག་མཚན་ཤས་གང་འགྲོ་བསྡད་ཀྱི་འདུག་རེད་བ། ས་དེ་འདྲ་ཡིན་དུས་ད་ཅིག་ཨ་འདི་བར་དུ་ད་ཡོད་བསྡད་པ་དེ་ཚོའི་གྲས་དེ་ད་ཆོས་ཕྱོགས་ཀྱི་ཐོག་ནས་ཅིག་འགྲོ་བསྡད་ཡ་ཟེར་མཁན་དེ་ཡང་སྡེ་ཚན་རུ་གཅིག་རེད་ཤག་ད་ཆོས་ཕྱོགས་ཀྱི་ཐོག་ནས་མ་ཡིན་པ། སྤྱིར་ཤེས་ཡོན་གྱི་ཐོག་ལ་ད་དཔེར་ན་འདི་གསོ་བ་རིག་པ་ཆ་བཞག་ན། འཛམ་བུ་གླིང་འདིའི་སྒང་ལ། ཅིག་བོད་ཀྱི་ད་གསོ་བ་རིག་པ་འདི་ཅིག་ཡང་སྔོ་ད་ཅིག་དེ་འདྲའི་གི་ཐོག་ནས་ད་སྨན་བཅོས་བྱེད་དེ་རྫས་སྦྱོར་གྱི་རིགས་འདི་ཞེ་དྲག་མེད་པ་ཡིན་དུས་ཙང་ནས་ཡང་རིགས་གཅིག་གིས་དེ་དོ་སྣང་ཆེན་པོ་ཅིག་བྱེད་བསྡད་ཀྱི་འདུག་ག་ཕན་ཐོགས་ཡོང་གི་འདུག་ག་ད་གསོ་བ་རིག་པའི་བཟོ་འདྲ་ཕྱིན་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡ་བོད་སྐད་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་མདུན་ལམ་ཡོད་བསྡད་པ་རེད། ད་བོད་ནང་ལ་ད་དེ་འདྲའི་བོད་ཀྱི་གསོ་བ་རིག་པའི་བསྟི་གནས་རུ་དེ་འདྲའི་ཡོད་བསྡད་པ་ཅིག་གིས་དེའི་ཡན་ལག་རྒྱ་ནག་ནང་ལ་ཕལ་ཆེར་ཅིག་བརྒྱ་ཕྲག་ཁ་ཤས་ཤིག་ཡོད་བསྡད་པ་ཅིག་གིས་དེ་འདྲའི་ངང་བཤད་མཁན་བྱུང་། བྱས་ཙང་གང་ལྟར་ཅིག་དེ་ཆོས་དད་ཡོད་མེད་སྐད་ཆ་གང་མ་རེད། མི་སུ་ལ་ཡིན་ནའི་ད་གང་ལྟར་ནད་ན་ཚ་ཅིག་ཡོང་པའི་ཁ་ཐུག་ལ་ཡ་ཀོ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་གསོ་བ་རིག་པ་དེ་ཡང་གང་ལྟར་འཛམ་བུ་གླིང་སྤྱིར་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཀོ་ཆ་རྐྱེན་ཡོད་བསྡད་པ་རེད། འདི་ནས་ད་ནང་པའི་གཞུང་གི་ནང་ནས་ད་དངོས་ཡོད་གནས་ཚུལ་ཁོ་ར་ཅིག་གི་ནང་པའི་ཆོས་བྱེད་ཡ་ཟེར་མཁན་དེ་སྨོན་ལམ་བརྒྱབ་ནས་འགྲོ་ཡ་ཅིག་མ་རེད། བློ་སྦྱངས་ནས་བློ་སྦྱང་ཡ་དེ་ཐབས་དང་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་བློ་སྦྱང་ཡ་ཅིག་རེད། དེ་འདྲ་ཡིན་དུས་སྦྱང་བྱ་དེ་བློ་རེད། སེམས་རྒྱུད་རེད། སྦྱོང་བྱེད་དེ་སེམས་རྒྱུད་ཀྱི་སྟེང་ནས་ད་ཤེས་རབ་ཀྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། སྦྱངས་པའི་འབྲས་བུ་སེམས་དུལ་བ་དེ་སེམས་རྒྱུད་ཀྱི་ཐོག་ནས་ཡོང་ཡ་རེད། དངོས་པོའི་ཐོག་ནས་ཉོ་ཡ་བཟོ་འདྲ་བོ། ཅིག་སྨན་བཅོས་བྱེད་ཡ་བཟོ་འདྲ་བོ། འཕྲུལ་ཆས་ཀྱི་ཐོག་ནས་ཅིག་སེམས་མ་དུལ་བ་དུལ་བ་བྱེད་ཡ་དང་མ་ཞི་བ་ཞི་བ་བྱེད་ཡ་ཟེར་ཡོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དངོས་ཡོད་གནས་ཚུལ་ལ་ཡ་ཅིག་སེམས་ཀྱི་རྣམ་པར་ཤེས་པའི་རྒྱུད་ཟེར་ཡ་དེ་ག་འདྲ་ཡིན་པ། ད་དེ་མ་དུལ་བར་བྱེད་མཁན་དེ་ག་འདྲ་ཞིག་བྱེད་ཀྱི་ཡོད་པ། མ་དུལ་བ་དེ་གིས་ཨ་ནི་སྐྱོན་ག་འདྲ་ཡོང་གི་ཡོད་པ། གྱོང་ག་རེ་ཡོད་པ། ད་དེ་འདྲ་གི་གྱོང་དང་སྐྱོན་ཅིག་ཡོད་པ་ཡིན་ན་དེ་དུལ་བར་བྱེད་ཡ་བྱེད་ཐུབ་ཀྱི་རེད་མ་རེད། བྱེད་སྲིད་ཀྱི་རེད་སྲིད་ཀྱི་མ་རེད། ད་བྱེད་སྲིད་ཀྱི་ཡོད་པ་ཡིན་ན་དེ་བྱེད་ཐབས་ག་རེ་ཡོད་རེད། ལྟ་བ་འདི་ཡི་དེ་གཙོ་བོ་ནང་ཤེས་པའི་སྟེང་ནས་ཤེས་རྒྱུད་དང་འབྲེལ་བའི་ཐོག་ནས་མང་པོ་སྦྱོང་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོ་ནང་ཤེས་པའི་སྐོར་ལ་ཨེ་ནི་སེམས་མ་དུལ་བར་བྱེད་མཁན་གྱི་རྟོག་པ་རྣམ་རྟོག་འདྲ་མི་འདྲ་ཆགས་སྡང་གི་བློ་དེ་ཚོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འོ་ད་དེ་ཚོའི་གྲས་དེ་སངས་རྒྱས་པའི་གཞུང་གི་ནང་ལོགས་ལ་འགྲེལ་བཤད་ཤུགས་ཆེན་པོ་ཞེ་དྲག་ཡོད་བསྡད་པ་ཅིག་འོ་ད་འདི་སྡེ་ཚན་ཕྱེ་བ་ཡིན་ན་ཁོ་དངོས་ཁམས་རིག་པ་ཟེར་ཡ་དེ་ནང་ལོགས་ལ་ང་ད་མཚན་ཉིད་ག་ཚོད་དེ་ཚན་རིག་ནང་འགྲོ་ཐུབ་ཡ་ཅིག་ས་ཚན་རིག་ནང་དུ་དངོས་ཁམས་རིག་པ་ཕྱི་ཡི་ད་དེང་སང་གི་ད་ག་ཚོད་རེད། ད་དེང་རབས་ཀྱི་དཔེར་ན་ཚན་རིག་བྱས་པ་ཡིན་ན་གཙོ་བོ་གཙོ་བོ་ཅིག་ཚད་གཞལ་ཡ་ཡོད་བསྡད་པ། འོ་ཕ་གི་རྩིས་རྒྱག་ཡ་ཡོད་བསྡད་པ། དེ་འདྲའི་ཅིག་ཕ་གི་བརྟག་དཔྱད་བཏང་ནས་ཁོ་རང་ཕ་གི་ཁ་ཐུག་དེ་གའི་ཅིག་མིག་མཐོང་ཡ་ཡོད་པ་ཞིག་ཐོག་ལ་ཡ་ཨེ་ནི་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་དེ་འདྲ་ཅིག་གཞི་ལ་བཞག་ནས་ད་བརྟག་དཔྱད་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་དངོས་ཁམས་རིག་པ་དེ་གཙོ་བོ་རེད་འདུག་ད་དེ་རིང་ཁ་སང་ཚན་རིག་པ་ཅིག་ཤེས་ཡོན་ཅན་དེ་ཚོའི་ནང་ལོགས་ལས་དངོས་ཁམས་རིག་པ་གཅིག་པོ་གིས་མིའི་བདེ་སྐྱིད་སྒྲུབ་ཐུབ་ཡ་མེད་པ་ཅིག་གིས་མིའི་སྤྱི་ཚོགས་བདེ་སྐྱིད་ལྡན་པ་ཅིག་ཡོང་ཐུབ་ཡ་མེད་པ་ཅིག་གིས་ད་ངོས་འཛིན་བྱེད་ཀྱི་འདུག་ག་ས་ད་དངོས་ཁམས་རིག་པ་གཅིག་པོ་མ་ཡིན་པའི་སེམས་ཁམས་རིག་པའི་ཐོག་ལ་ཡ་དོ་སྣང་ཅིག་སླེབས་ཡོང་དུས་ཙང་ནས་ད་ནང་ཤེས་རྒྱུད་དང་འབྲེལ་བའི་ཅིག་གི་འགྲེལ་བཤད་ ད་མང་པོ་ཅིག་ཡོད་བསྡད་པ་དེ་སྤྱིར་རྒྱ་གར་གྱི་ད་གནའ་རབས་ཀྱི་ཆོས། དེའི་ནང་ཚན་ནས་ད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ནང་ལོགས་ལ་ད་ཡོད་བསྡད་པ་ཅིག་གིས་ད་ཁོ་རིམ་པས་རིམ་པས་ཀྱིས་དེ་དོ་སྣང་ཅིག་སླེབས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཡང་ད་རིན་པོ་ཆེ་ད་ངས་ད་ཞུ་སྙིང་རེ་འདོད་སོང་། བར་སྐབས་ནས་ཨ་ནི་ང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཙམ་ཡོད་བསྡད་པ་དེའི་ནང་ནས་བརྗོད་བྱ་དེ་ཚོ་སྡེ་ཚན་རུ་གསུམ་ཕྱེ་བྱས། ཚན་རིག་སྐོར་སྡེ་ཚན་གཅིག་ལྟ་གྲུབ་སྐོར་སྡེ་ཚན་གཅིག་ཨ་ནི་ཉམས་ལེན་བྱེད་ཡག་གི་ཆོས་རང་སྐོར་སྡེ་ཚན་གཅིག་བྱས་ནས་འདུག་སེ་ཁོ་ཕྱེ་ཐུབ་ཡག་ཅིག་འདུག་ག་ཨ་ད་འདུག་ཟེར་ན་ད་ཕྱེ་བྱས། ཨ་ནི་ད་འདི་ཕྱེ་དགོས་ཡག་གི་རྒྱུ་མཚན་འདི། ནང་ཆོས་ཀྱི་སྐོར་འདི་ཆ་བཞག་ན་ནང་པ་ལ་འབྲེལ་བ་ཡོད་རེད་མ་གཏོགས་ནང་པ་མིན་མཁན་ལ་འབྲེལ་བ་མི་འདུག་ག་ད་ལྟ་གྲུབ་ཀྱི་དཔེར་ན་ཅིག་ད་དོན་དམ་བདེན་པ་ཀུན་རྫོབ་བདེན་པ། ད་དེ་གི་མཁས་དབང་ཅིག་གིས་རང་སྟོང་དང་གཞན་སྟོང་སྐོར་གསུངས་སོང་། ད་སྔོན་གྱི་མཁས་པ་མང་པོས་འདིའི་སྐོར་ལ་ཡང་རྩོད་པ་ཡོད་རེད། ད་རྩོད་པ་ཡོད་རེད། ཨ་ནི་ཞེ་དྲག་ཞེ་དྲག་རྩོད་ནས་དགོས་པ་སྐྱེ་མི་འདུག་ཉམས་ལེན་བྱས་ནས་གྲུབ་འབྲས་ཐོན་པ་བྱུང་འདི་སྐོར་རེད་མ་གཏོགས། ཨ་ནི་རང་སྟོང་ཡིན་ནའི་འགྲིག་གི་གཞན་སྟོང་ཡིན་ནའི་འགྲིག་གི་ཞིབ་ཞིབ་ཁྱད་སྐྱེ་མི་འདུག་ཨ་ནི་ད་ལུང་མང་པོ་ཞིག་དྲངས་སོང་བ། ད་གི་ལུང་འདི་ཚོའི་གྲས་དེ་གོ་བ་ལེན་སྟངས་མི་འདྲ་མི་འདྲ་མི་འདྲ་ཡོང་གི་འདུག་གཞུང་གཅིག་ཡིན་ནའི་གཞུང་འདིའི་གོ་བ་ལེན་སྟངས་འདིའི་ཐོག་ནས་དཔེར་ན་རྣམ་རིག་པའི་ལྟ་བ་དང་དབུ་མ་པའི་ལྟ་བ་ཆ་བཞག་ན་གཞུང་ཕལ་ཆེར་ཤེར་ཕྱིན་གྱི་གཞུང་གཅིག་སྒང་འགྲོ་གི་ཡོད་རེད། ཤེར་ཕྱིན་གྱི་གཞུང་གཅིག་གི་གོ་བ་ལེན་སྟངས་ཀྱི་ཐོག་ནས་རྣམ་རིག་པའི་ལྟ་བ་དང་དབུ་མ་པའི་ལྟ་བ་མི་འདྲ་སླེབས་ཡོང་གི་འདུག་བ། ཟེར་བ་ད་གང་ལྟར་དེ་འདྲའི་སྔོན་གྱི་ད་མཁས་པ་མང་པོས་བོད་མི་རབས་མང་པོ་ལ་ཡ་དེའི་སྐོར་ལ་ཨ་ནི་བགྲོ་གླེང་གནང་ཡོད་རེད། ཡོངས་གྲགས་དེ་འདྲ་རེད་ཤག་དེ་ཡག་པོ་འདུག་དེ་གི་ཁྱོད་རང་གིས་དེ་འདི་སྐོར་ལ་མི་ཡག་པོ་གསུངས་སོང་། ཨ་ནི་གསོ་བ་རིག་པ་སྒྲ་རིག་པའི་སྐོར་དེ་ཁྱོད་རང་མ་བླ་མའི་རྣམ་ཐར་གྱི་བཟོ་འདྲ་ཞིག་མ་གསུངས་སོང་བ། ལོ་རྒྱུས་བཟོ་འདྲ་ཞིག་ད་དེ་ང་རང་ཚོ་དེ་ནང་ཚགས་འདུག་ཞེས་ཚོར་ན་ད་དེ་ཡག་པོ་ཞིག་འདུག་མི་དེ་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་ཞེ་དྲག་འབྲེལ་བ་ཟེར་གྱི་ཡོད་མ་རེད། ད་བྱས་ཙང་ག་དེ་འདྲ་ཡིན་དུས། ད་གིན་ཞུ་ག་དེ་ཅིག་ལྟ་གྲུབ་ཀྱི་ཐོག་ནས་ད་དཔེར་ན་ང་ཚོས་དབུ་མ་པའི་གཞུང་ནས་ཨ་ནི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ནས། བཏགས་དོན་བཙལ་ན་རྙེད་ཡ་ཡོད་མ་རེད་ཟེར་ནས་ད་གསུངས་བཞག་དེ། དཔེར་ན་དབུ་མ་འཇུག་པའི་ནང་ལ་ཡ། དེ་ནི་དེ་ཉིད་དུའམ་འཇིག་རྟེན་དུ། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བསྟན་ནས་འདོགས་པ་ཡིན་ཟེར་ནས། ད་ག་ནང་བཞིན་གྱི། དེ་རྣམས་ཤིང་རྟའི་རྣམ་དཔྱད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ནས་ད་གསུངས་བཞག་འདི་ད་རེས་ཁ་སང་ད་quantum physics ཟེར་འདི་ཏག་ཏག་གཅིག་པ་བཤད་འདུག་གཅིག་པ་བཤད་འདུག་གཅིག་པ་རང་རེད་ཤག་དེ། ས་ད་དེ་ཚོ་རེད་དེ། སངས་རྒྱས་པའི་གཞུང་ནས་གསུངས་པའི་ལྟ་གྲུབ་རེད། ད་རེས་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཅིག་ཚན་རིག་པའི་ད་ཚན་རིག་པ་དང་ཅིག་ཕྱེད་ཀ་philosopher སོགས་ཅིག་རེད། དེ་འདྲའི་གི་ཐོག་ནས་ཉམས་ཞིབ་བྱས་ནས་ཡོང་དུས་ཙང་ནས་ད་quantum physics ཟེར་ཡ་འདི་གི་སྒང་ལ་སླེབས་ཡོང་གི་འདུག་རིག་གནས་གསར་པ་ཅིག་བྱས་ཙང་འོ་ད་ལྟ་གྲུབ་འདི་བཤད་ཡོང་དུས་ལྟ་གྲུབ་ཀྱི་སྡེ་ཚན་གཅིག་དེ། བདེན་བཞི་དང་འབྲེལ་བའི་ལྟ་གྲུབ་དེ་ཚོ་ནང་པའི་ཆོས་དང་འབྲེལ་བ་ཡོང་གི་ཡོད་རེད། བདེན་གཉིས་སོགས་བཤད་པ་ཡིན་ན། ཨ་ནི། ཅིག་ཤེས་པ་དང་ཡུལ་དང་ཡུལ་ཅན་བདག་ཉིད་གཅིག་རེད། རྫས་གཅིག་རེད་མ་རེད་ཟེར་དེ་ཚོ་གྲས་དེ་ད་བསམ་བློ་བཏང་ཞིབ་འདུག་ག་ཚན་རིག་པའི་ད་ནུབ་ཕྱོགས་པའི་མཁས་པ་དེ་འདྲས་ཀྱིས་ཧ་ལམ་པའི་ཆོས་ཐམས་ཅད་ལ་སེམས་ཀྱི་བདག་ཉིད་རེད་ཟེར་མཁན་བཟོ་འདྲ་བཤད་འགྲོ་བཤད་འགྲོ་བྱེད་ཀྱི་འདུག་ག་ཨ་ནི་གང་ལྟར་ད་དེ་ཕལ་ཆེར་དེ་ཡིན་པ་ཡོད་ད། ཚད་མ་ཀུན་བཏུས་ཡིན་ན་ཕལ་ཆེར་ཡིན་པ་རེད། གང་ལྟར་ཅིག་གང་ལྟར་གཞུང་ཅིག་ལ་དེ་ཡོད་པ་ད། ལྷན་ཅིག་དམིགས་པ་ངེས་པའི་ཕྱིར། སྔོ་དང་དེ་བློ་གཞན་མ་ཡིན་ཟེར་ཏེ། སྔོ་འཛིན་མིག་ཤེས་དང་ཡུལ་སྔོན་པོ་གཉིས་ཨེ་ནི། ལྷན་ཅིག་ཏུ་དམིགས་པ་ངེས་བསྡད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྔོ་འཛིན་མིག་ཤེས་དང་ཡུལ་སྔོན་པོ་གཉིས་པོ་དེ་ཨེ་ནི་རྫས་ཐ་དད་མ་རེད་ཟེར་ནས། ད་དེ་འདྲ་གསུངས་བསྡད་ཅིག་ཨེ་ནི་ཕྱི་དོན་མེད་ཅེས་གསུངས་བཞག་འདུག་བ། ད་འདི་ད་ཚན་ང་ག་ས་ཅིག་གི་quantum physics བཤད་མཁན་དེ་འདྲ་ཁ་ཤས་དེ་འདྲ་བོ་ཞེ་པོ་བཤད་ཀྱི་འདུག་འདྲ་བོ་ཞེ་པོ་བཤད་ཀྱི། འོ་ད་དེ་ཚོའི་གྲས་དེ་ཁོ་གང་ལྟར་ཅིག་སྤྱི་ལ་ཡག་གོ་འགྲོ་ཡག་ཅིག་རེད། ལྟ་གྲུབ་སྐོར་ད་གཙོ་ཆེ་ཤོས་སེམས་ཁམས་རིག་པའི་སྐོར་དེ་ད་འཛམ་བུ་གླིང་སྤྱི་ལ་ཡང་བོད་སྐད་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་འབྲེལ་བ་ཡོད་པ་ཞིག་རེད་འདུག་ག་ཟེར་བ་དེ་འདྲ་ཡིན་དུས་ད་རིན་པོ་ཆེ་ཞུ་སྒོ་ཡང་དེའི་དགོངས་པ་ཅིག་བཞེས་བྱས། ད་ང་ཚོས་ ཅིག་ཨ་འདི་བར་དུ་ད་ལོ་སྟོང་ཕྲག་རིང་ལ་ཡ་ང་རང་ཚོ་བདག་པོ་བརྒྱབ་ནས་ང་ཚོའི་མེས་པོའི་གཅེས་ནོར་ཅིག་ཡོད་བསྡད་པ། ད་དེའི་ཐོག་ནས་ང་རང་ཚོ་ནང་ཚགས་ཀྱི་ད་བོད་ཀྱི་སོ་སོའི་རིག་གཞུང་ཅིག་ག་ཚོད་བོད་ཀྱི་གཅེས་སྐྱོང་སྲུང་སྐྱོབ་བྱས་པ་ཙམ་དུ་མ་ཟད་པའི་ད་དེའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཕར་ཞབས་འདེགས་སྒྲུབ་ཐུབ་ཡ་ག་རེ་འདུག་ག་ཕན་ཐོགས་བྱེད་ཐུབ་ཡ་ག་རེ་འདུག་ག་འོ་ད་འདི་དགོངས་པ་བཞེས་ཡ་འདི་ཁོ་གལ་ཆེན་པོ་འདུག་ཨ་ནི་ཆོས་ཚོགས་ཁག་ཡོད་པ་དེ་ཚོའི་གྲས་དེ་ཅིག་ཡ་ཚོགས་མི་རིམ་པས་རིམ་པས་ཀྱི་ཆོས་ཚོགས་ཁག་དེ་ཡིན་དེ་ཤེས་ཡོན་གྱི་བསྟི་གནས་ཅིག་ངོ་བོ་ཚང་བསྡད་པ་ཅིག་བཟོས་བྱས། ཨ་ནི་ཨ་འདི་ཞུ་ཡག་གི་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་ཀྱི་འགྲེལ་བཤད་རྒྱག་ཡག་འོ་དེ་ཚོའི་གྲས་དེ་ཨ་ནི་འདི་བྱུང་ན་ཁོ་ཅིག་ཆོས་ཚོགས་ཅིག་ཡོད་བསྡད་པ་ཁོ། ཅིག་ཆོས་པ་ཚོ་རུག་རུག་བྱས་ནས་བསྡད་བསྡད་ཡ་གཅིག་པོ་མ་ཡིན་པ། དེ་ཡིན་ནི་ཤེས་ཡོན་གྱི་ཨེ་ཀ་ཌེ་མིག་ལེ་ཝེལ་སྒང་འདུག་ཟེར་ཡ། ནར་བ་ཡ་སྤར་ཐུབ་ཡ་ཅིག་དེ་ཁོ་དོན་གྱིས་སྤྱིར་སངས་རྒྱས་པའི་ཆོས། ཡང་སྒོས་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་གི་ཁོ་གཟི་མཐོང་རུ་ཁོ་གཟི་བརྗིད་དུ་མཐོང་རུ་ཁོ་འདུག་ཟེར་ཡ་ད་ཆེར་འགྲོ་རུ། ཆ་དེ་འདྲ་ཡིན་དུས། དེ་སྔོན་ལ་ད་ག་རང་ལས་ཅིག་དེ་འདྲ་གི་ཉམས་ཞིབ་འདི་ཏོག་ཙམ་གནང་ཐུབ་ཡ་བྱུང་ན་ཤེས་སོང་ཨ། ཡ། ད་དེ་ཅིག་དྲན་སོང་། དེ་ཞུ་སྙིང་འདོད་སོང་། ཨ་ནི་གཞན་ག་རེ་འདུག་ག་གཞན་ཞུ་ཡ་སྐད་མི་འདུག་ཞེས་ད་ཨ་འདི་བར་དུ་ཐུགས་ཁུར་བསྐྱེད་བྱས་ཞེ་དྲག་ཡག་པོ་གནང་ཤག་ད་དུང་ཡིན་ནའི་ཨ་ནི་ཐུགས་ཁུར་བསྐྱེད་བྱས་ཧུར་ཐག་གནང་རོགས་གནང་། རིན་པོ་ཆེ་གི་ལམ་སྟོན་གནང་། དབུ་ཁྲིད། གཙོ་བོ་ཁྱེད་རང་ཚོ་འབྲེལ་ཡོད་ཚང་མ་ལོག་གི་ཕྱར་བ་གྲུ་འདེགས་བྱས་ནས། ཁུར་མཉམ་ལེན་བྱས་ནས་ད་ནུས་པ་སྐྱེད་དགོས་རེད་མ་གཏོགས་མི་གཅིག་གཅིག་པོ་གིས་ཚང་མ་ལོག་འགྲུབ་ཐུབ་ཡ་ཟེར་མཁན་དེ་ཡོང་མ་རེད། ཡང་དེ་འདྲ་ཡིན་དུས་དེ་ཡོད་བསྡད་པའི་ཁྱེད་རང་ཚོ་མཁན་པོ་རྣམ་པ་ཚོ་རེད། ཨ་ནི་ད་སློབ་གཉེར་ཚོ་རེད། ཁྱེད་རང་ཚང་མ་ལོག་གི་ཨ་ནི་ཅིག་དུས་དུས་ལ་ཡ་ཁྱེད་རང་ཚོ་གོ་བསྡུར་ར་བྱས་ཅིག་ཚོགས། ད་ཨ་འདྲ་པོ་དུ་ཡོད་བསྡད་པ་དེའི་ཐོག་ལ་ད་དུང་ཅིག་ཡ་ཡར་རྒྱས་གཏོང་ཡག་རུ་ང་ཚོ་ག་རེ་ག་རེ་འདུག་ག་ཡང་དུས་དུས་ལ་གོ་བསྡུར་བྱས། ཁྱེད་རང་ཚང་མ་ལོག་དང་ཁུར་མཉམ་ལེན་བྱས་ནས་དེ་འདྲ་བྱེད་ཐུབ་ན་ཡག་པོ་ཆགས་ཡོང་གི་རེད། ཤེས་སོང་ང་། གང་ལྟར་འདི་མི་གདན་ས་འདི་ལ་ཡ་བཞུགས་མཁན་ཚང་མ་ལོག་གིས་སེམས་ཁུར་ཅིག་བླངས་བྱས། ད་སོ་སོ་མི་རེ་ངོ་རེའི་ངོས་ནས་ད་ཅིག་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་ད་ཨ་མདའ་རིན་པོ་ཆེ་གི་ད་མི་བསྟི་གནས་ཡོད་བསྡད་པ་ད་འདི་གི་ཐོག་ནས་ཅིག་མུ་མཐུད་ད་པ་ཅིག་ག་སོགས་རེད། ད་བསྟན་པ་དང་འགྲོ་བའི་དོན་ལབ་ཐུབ་ཀྱི་རེད་པ། ད་བསྟན་པ་དང་འགྲོ་བའི་དོན་སྨོན་ལམ་རྒྱབ་བསྡད་པ་གཅིག་པོ་མ་ཡིན་པ་ཁ་ཡོད་ལག་ཡོད་ཐོག་ནས་ག་རེ་བྱེད་ཐུབ་ཡག་འདུག་ག་ཨོ་ད་འདི་ཡོང་བ་ལ་ཁོ་ང་རང་ཚོ་ནང་ཁུང་གི་གྲ་སྒྲིག་ག་རེ་བྱེད་དགོས་འདུག་ག་རེད་པ། ཁ་སང་ངས་རྒྱ་གར་ལྷོ་ཕྱོགས་ལ་ངས་འདི་ཞུས་ཡིན། ང་རང་ཚོ་དེ་སྔ་བོད་ལ་ཡ་ད་འདུག་བསྡད་བསྡད་དུས་ང་རང་ཚོ་ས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 ོའི་ཉེ་འཁོར་དེ་ཚོ་མཐུན་གྱི་མ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་ཕྱོགས་གཅིག་ནས་ད་ཐབས་སྐྱོ་པོ་ཞེ་པོ་ཅིག་རེད། སོ་སོའི་ལུང་པ་བྲལ་བྱས་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་རྒྱ་གུང་ཁྲན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་འདི་བཙན་བྱོལ་བ་ཆགས་བྱས་ཨེ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་སྡིངས་ཆ་འདི་སྒང་ལ་ཅིག་སླེབས་པ་རེད། ད་དེ་སྔ་ང་རང་ཚོ་གངས་ཅན་རི་ཡིས་བསྐོར་བའི་ཞིང་ཁམས་ཟེར་ད་ག་རྐྱང་རྐྱང་འདུག་ཟེར་བསམ་བློ་བཏང་བསྡད་དེ་ད་འདུག་སེ་སྒོར་དུ་ཕྱེ་བྱས། ད་འཁྲབ་ཐུབ་ན་འཛམ་བུ་གླིང་གི་སྡིངས་ཆ་འདི་སྒང་ལ་ད་ང་ཚོ་སླེབས་བསྡད་ཡོད་རེད། འཁྲབ་ཐུབ་ན་ད་འཁྲབ་ཡག་གི་གོ་སྐབས་ཡོད་རེད། ང་རང་ཚོ་ངས་ཡང་འདི་ཞུ་ཡ་ནང་བཞིན་རེད། ད་ང་ཆ་བཞག་ན་ད་ལོ་80་ཙམ་སླེབས་ཡོད་རེད། ད་བཙན་བྱོལ་ཆགས་ནས་ལོ་དེ་དེ་ཕྱིན་སོང་། དེ་ནང་ལོགས་ལ་ད་མི་སྣ་མང་པོ་ཐུག་གི་ཡོད་རེད། ཨེ་ནི་ལྷག་པར་དུ་ཡང་ཚན་རིག་པ་མཁས་པ་ཅིག་ཨེ་ནི་ནུབ་ཕྱོགས་ཀྱི་ལྟ་གྲུབ་མཁས་པ་དེ་འདྲ་མང་པོ་ཐུག་གི་ཡོད་རེད། རྒྱ་གར་ནང་གི་མཁས་པ་དེ་འདྲ་མང་པོ་ཐུག་གི་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱ་མི་དང་ཅིག་ད་ག་ད་ག་སོགས་རེད་དེ། ཉི་ཧོང་དང་ཅིག་དེ་འདྲས་ཀྱི་ད་ཀོ་རི་ཡ་དང་ཅིག་དེ་ལ་སོགས་པའི་ད་དེ་འདྲས་ཀྱི་མི་སྣ་འདྲ་མི་འདྲ་མང་པོ་ཐུག་ཡོད་རེད། ད་འདུག་ཐུག་པའི་ཅིག་ཕྱོགས་བསྡོམས་ལུགས་རྒྱབ་ཡོང་དུས་ཙང་ནས་ང་ཚོ་བོད་པ་ལ་ཡོད་བསྡད་པའི་ཤེས་ཚད་དེ་སྐྱོ་པོ་ཁྱོན་ནས་རེད་མི་འདུག་པ། ད་ང་ཚོ་ཅ་ལག་དང་མ་སོང་ནས་གསེར་གྱི་རྒྱུ་དེ་སྤུས་དག་པོ་ཞེ་པོ་ཞིག་འདུག་ད་བཀོད་པ་མཐོན་པོ་རུ་ཡོད་མེད་དེ། གསེར་རྒྱུ་ཆ་གསེར་གྱིས་བཟོས་པ་ཡིན་ནའི་ཅིག་གསེར་གྱི་དངོས་ཆས་རུ་ཅིག་ཡང་སྦོ་ལོར་འདྲ་ཡོང་གི་རེད་པ། ང་ཚོ་གི་མི་ཞིག་རང་གི་ད་དེ་ད་རེད་པ་བཞུར་བྱས་ཡིན་གསེར་དེ་ཕར་བེད་སྤྱོད་བྱས་ན་ཡག་ག་ཟེར་ཡ་དེ་འདྲ་གི་ད་ཉེན་ཁ་ཡོད་རེད་པ། ད་བྱས་ཙང་ང་ཚོ་རྒྱུ་ཆ་སྤུས་དག་པོ་ཞེ་པོ་ཅིག་ཡོད་བསྡད་མཁན་དེ། ད་བཀོད་པ་དེ་ད་ལྟའི་འཛམ་བུ་གླིང་འདིའི་སྒང་ལ་རན་པ་ཅིག་དང་དེའི་སྒང་ལ་ཕ་གིའི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་ཐུབ་པ་ཅིག་ད་འདི་ང་ཚོ་བསམ་བློ་བཏང་དགོས་རེད་ཤག་རེད་སོང་ཨ། ད་འདི་བྱུང་ན་ཏན་ཏན་ང་ཚོས་ ང་ཚོ་ཚང་མ་ལོ་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱག་གི་ཡོད་པ། ད་སེམས་ཅན་ཐམས་ཅད་སྨོན་ལམ་རྒྱག་ཡག་གི་ཨ་ནི་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་གཞན་དང་གཞན་པ་དེ་དེ་སྨོན་ལམ་རྒྱབ་བསྡད་ཡག་རེད་མ་གཏོགས་འབྲེལ་བ་ག་གེ་མི་འདུག་བ། འཛམ་བུ་གླིང་འདིའི་སྒང་ལ་ད་སེམས་ཅན་ཚང་མ་ལོག་ལ་སྨོན་ལམ་རྒྱག་དགོས་རེད་དེ། དུད་འགྲོ་ཚོ་ལ་ནི་སྐད་ཆ་བཤད་ཡ་མི་འདུག་ག་གེ་བྱ་ཡ་མི་འདུག་བ། ད་ང་ཚོ་ཐུབ་པ་དེ་འགྲོ་བ་མི་དུང་ཕྱུར་70་ཙམ་ཡོད་རེད། ད་དེ་གི་དེ་སྨྲ་ཤེས་དོན་གོ་བ་རེད། དེ་གི་དེ་ལས་ང་ཚོ་སྐད་ཆའི་ཐོག་ནས་འདུག་བྱས་ནས་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡ་ཞིག་འདུག་ག་ག་ལ་གང་འཚམ་ཕན་ཐོགས་བྱེད་ཐུབ་ཡ་ཞིག་ཡོད་ན། ང་ཚོ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་མཁན་གྱི་མི་གཅིག་ཡིན་པའི་ཡིན་ཕྱིན་ཆད་ལ་ཡ་ད་དངོས་ཡོད་གནས་ཚུལ་གྱི་ཐོག་ནས་མི་ལ་ཕན་ཐོགས་བྱེད་ཐུབ་པ་ཞིག་བྱེད་ཀྱི་ཡིན་ན། ང་རང་ཚོས་ཆོས་ཉམས་ལེན་བྱས་པའི་ད་ག་ཚོད་རེད་བ་གི་དངོས་ཡོད་ཀྱི་ད་ཁ་ཡོད་ལག་ཡོད་ཀྱི་མི་ལ་ཞབས་འདེགས་སྒྲུབ་ཐུབ་བྱུང་ན་ཡག་པོ་རེད་བ། ནང་པའི་ཆོས་སྤེལ་ཡག་སྐད་ཆ་མ་རེད། ཅིག་ང་ཚོ་ནང་པའི་དགོན་པ་ཚོའི་སྦྱིན་བདག་མང་རུ་འགྲོ་ཡག་སྐད་ཆ་གང་མ་རེད། ད་ག་ད་མི་གཅིག་ཡིན་པའི་ངོས་ནས་སྡུག་བསྔལ་མི་འདོད་པ་དང་བདེ་སྐྱིད་འདོད་པ་ཡིན་པའི་ཆ་ནས་ད་ག་རེ་ཕན་ཐོགས་བྱེད་ཐུབ་ཡག་འདུག་བ། འོ་ད་འདི་དགོངས་པ་བཞེས་ཏེ། ང་རང་རྟག་པར་འདི་ཞུས་བསྡད་ཀྱི་ཡོད་ས་འདི་རིན་པོ་ཆེ་ལྟར་དེ་མཇལ་ཐོག་དེ་ངས་འདི་ཞུས་པ་རེད། ད་སྤྲུལ་སྐུ་རྣམ་པ་ཚོས་དེ་འདུག་འདི་དགོངས་པ་བཅངས། མཁྱེན་སོང་ཨ། ཡང་ད་ཨ་མདའ་དེ་སྒྲུབ་གྲྭ་ཨ་མདའ་དེ་ཞུ་དགོས་ཨ་མདའ་མཇལ་ཡག་རེད། ས་ད་དངོས་གནས་ཅིག་ལུགས་གསུམ་ཕྱོགས་གསུམ་ལུགས་གསུམ་ཕྱོགས་གསུམ་བསྡད་ནས་སྔགས་བགྲང་ཡག་ད་ལས་སླ་པོ་ཞེ་དྲག་རེད། རེད་བ། ད་ག་འདྲ་ལུགས་གསུམ་ཕྱོགས་གསུམ་བསྡད་ནས་ད་ངས་ལ་ཟུང་འཇུག་གི་ས་ད་སྒྲུབ་ཐུབ་ཡག་ཁག་པོ་རེད་དེ། ཡིན་ནའི་ཅིག་ལམ་རྟོགས་པའི་ལམ་སྣེ་ཟིན་ཐུབ་པ་ཅིག་གིས་ད་དེ་ཨུ་ཚུགས་རྒྱག་དགོས་རེད། དཔེ་གལ་ཆེན་པོ་རེད། ངས་ནམ་རྒྱུན་རྟག་པར་ཞུ་སྡོད་ཀྱི་ཡོད། ང་ཚོ་ཚང་མས་ཤེས་རབ་སྙིང་པོ་འདོན་བསྡད་ཀྱི་ཡོད་རེད། ཏ་ཡ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡག་གི་ག་ཏེ་ཟེར་ཡག་དེ་ཚོགས་ལམ་རེད། ག་ཏེ་གཉིས་པ་དེ་སྦྱོར་ལམ་རེད། པཱ་ར་ག་ཏེ་ཟེར་ཡག་མཐོང་ལམ་རེད། པཱ་ར་སཾ་ག་ཏེ་ཟེར་ཡག་དེ་སྒོམ་ལམ་རེད། ཨ་ནི་བོ་དྷི་སྭཱ་ཧཱ་ཟེར་ན་བྱང་ཆུབ་ཆེན་པོའི་གོ་འཕང་དེ་བྱས་ཙང་ད་ང་ཚོ་སྒོམ་བརྒྱབ་ནས་སྒྲུབ་པ་ཉམས་ལེན་བྱས་ནས་ཐོས་དོན་སྒྲུབ་ལ་གཞོལ་ནས་སྒྲུབ་པ་ཉམས་ལེན་བྱས་པའི་ལག་རྗེས་ལ་ཚོགས་ལམ་སྐྱེ་ཨེ་སྐྱེ་མི་སྐྱེ། དེ་ནས་ཡང་ཨ་ནི་ཏིང་ངེ་འཛིན་གྱི་གྲོགས་དང་བཅས་ནས་ཨ་ནི་ད་ངེད་ལ་གཞན་སྟོང་དང་རང་སྟོང་དེ་གཏན་མ་འཁེལ་ན་ངེད་ལ་ཏོག་ཙམ་ཁག་པོ་ཞིག་འདུག་ག་བྱས་ཏེ་དེ་ཁམས་བདེ་གཤེགས་སྙིང་པོ་དེ་ཡོད་རེད་དེ། ཡིན་ནའི་ཁམས་བདེ་གཤེགས་སྙིང་པོ་ཟིན་བྱས་བཞུགས་བསྡད་ཡོད་རེད་པ། ད་ང་ཚོ་ཁམས་བདེ་གཤེགས་སྙིང་པོ་དེ་ཡང་གཉིད་དུ་མ་སོང་ན་ཡང་དཀྲོག་དགོས་རེད་པ། ད་བྱས་ཙང་ག་ད་དེ་རང་སྟོང་སྒང་འགྲོ་དགོས་ཀྱི་འདུག་ག་མིང་ག་རེ་བཏགས་ནའི་ཁྱད་གང་མི་འདུག་ད་རང་སྟོང་ལབ་ནའི་འགྲིག་གི་གཞན་སྟོང་ལབ་ནའི་འགྲིག་གི་གང་ལྟར་ཆོས་ཐམས་ཅད་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཞེས་གསུངས་བཞག་ད་དེའི་སྒང་ནས་མ་ཕྱིན་པ་ཐབས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། འོ་ད་གང་ལྟར་སྒྲུབ་པ་ཉམས་ལེན་བྱས་ནས་ཅིག་རྟོགས་པའི་ལམ་སྣེ་ཟིན་ཐུབ་པ་ཅིག་དེ་དམིགས་ཡུལ་ལ་བཞག་ནས་ཨུ་ཚུགས་རྒྱབ་དགོས་རེད། ཞེས་ང་རང་ཚོ་ནམ་རྒྱུན་ད་ཕྱག་ཆེན་ཅིག་ཨེ་ནི་ཅིག་སྔགས་བསགས་ཅིག་ཨེ་ནི་སྐྱབས་འགྲོ་དང་སོགས་པ་དེ་འདྲ་ཞིག་བསགས་ཨེ་ནི་ལོ་གསུམ་ཕྱོགས་གསུམ་གཙང་གསུམ་ལོ་གསུམ་ཕྱོགས་གསུམ་བསྡད་པ་ཡིན་སྐལ་བ་བཟང་པོ་བྱུང་ཟེར་སོགས་དེ་ཆོག་ཤེས་མ་བྱས་པ་བྱས། ཅིག་དངོས་གནས་ཅིག་ད་སེམས་ནང་ལོགས་ལ་ཡང་ན་རྩེ་གཅིག་པའི་ཞི་གནས། ཅིག་དངོས་གནས་དྲང་གནས་ཀྱི་ཅིག་དེ་ག་ཚ་ལུས་སེམས་ཤིན་སྦྱངས་ཀྱི་བདེ་བས་ཟིན་པའི་ཞི་གནས་མཚན་ཉིད་པ་མ་སྐྱེས་ནས་ཅིག་སེམས་གནས་དྲུག་པ་བདུན་པ་བརྒྱད་པ་དེ་འདྲའི་ལ་ཡང་སླེབས་ཐུབ་པ་ཅིག་ལོ་གསུམ་རིང་ལ་དཀའ་ལས་བརྒྱབ་ནས་སེམས་གནས་ཡག་པོ་ཅིག་སྦྱང་གི་ཡིན་ན་ཞི་གནས་མཚན་ཉིད་པ་སྒྲུབ་པ་ལ་ཡང་ཅིག་ལོ་གཅིག་ཟླ་བ་6་ཙམ་ནང་ལ་ཡོང་ཐུབ་ཡ་ནམ་རྒྱུན་བཤད་ཀྱི་འདུག་ག་ས་ད་ལོ་གསུམ་དེ་བསྡད་དུས་ཙམ་ནས་ཅིག་དཀའ་ལས་རྒྱག་གི་ཡིན་ན་ཁོ་རྒྱབ་ཐུབ་ཡ་ཡོད་པའི་བཟོ་འདྲ་ཅིག་ད་ང་ཚོ་བོད་པའི་ནང་ལོགས་ལ་ཡ་ད་ངས་དེ་ཡང་མཛུབ་གུ་འཛུགས་ས་མཁན་མེད། ད་ཁ་ཤས་ཁ་ཤས་ཡོད་པའི་བཟོ་འདྲ་ཞིག་འདུག་ཤེས་ཤ་མཛུབ་གུ་འཛུགས་ཡ་ཡོད་མ་རེད། ཕྱི་རྒྱལ་གྱི་མི་དེ་འདྲ་ཡོད། ངོ་ཤེས་པ་དེ་འདྲས་ད་ལོ་30་ཧ་ལམ་ཅིག་ཉམས་ལེན་བྱས་ནས་ཅིག་བསམ་བློ་བཏང་ནས་ད་དེ་རིང་ཁ་སང་ཅིག་སེམས་དམིགས་པ་ལ་ལྷན་ནེ་བཞག་ནས་བསྡད་དུས་ཙ་ནས་ཆུ་ཚོད་3་ཙམ་4་ཙམ་ལྷན་ནེ་བསྡད་ཐུབ་ཡ་ཅིག་ཡོང་བསྡད་ཀྱི་འདུག་ཕྱི་རྒྱལ་མིས་འཇོན་གྱི་འཇོན་ནི་མེད་པ་ང་ཚོས་མ་འཇོན་ག་ཡ་རེད། དེ་གོ་བ་རེད་པ། དེ་འདྲ་ཨེ་ནི་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཨེ་ནི་དེ་འདྲ་གི་ཆུ་ཚོད་3་ཙམ་4་ཙམ་བསྡད་པའི་དམིགས་པ་ལ་རྩེ་གཅིག་ཏུ་འདུག་བསྡད་དེ་དུས་ཙ་ནས་ཨེ་ནི་ཅིག་དམིགས་བསལ་གྱི་གང་ལྟར་སྔགས་ཀྱི་ལམ་ཉམས་ལེན་འདྲ་བྱེད་ཀྱི་ཡིན་པའི་མི་ཤེས་དེ་གང་ལྟར་ཐིམ་རིམ་དེ་ཚོ་གྲས་དེ་མར་འདུག་ཅིག་ག་ལ་གང་འཚམ་ཡོང་གི་ཡོད་པའི་བཟོ་ཞིག་འདུག་བ། ས་དེ་དངོས་སུ་མཐོང་གི་འདུག་བ། ཡོང་གི་འདུག་བ། ས་ད་ང་རང་ཚོས་འདི་འདྲའི་གི་ཐོག་ནས་ཅིག་ལོ་གསུམ་ཕྱོགས་གསུམ་བསྡད་ནས་འོ་ད་དེ་ཁོ་དེའི་རིང་དེ་ལ་དེ་བོད་ཀྱི་རྩ་རླུང་ཐིག་ལེ་སྒོམ་ཡག་ཡིན་ནའི་འདྲ། ད་ག་དེ་ཆོས་དྲུག་གི་ཉམས་ལེན་བྱས་དེ་ཚོའི་ཐོག་ནས་བྱས་ནས་ད་ག་ད་དེང་སང་ཕྱི་རྒྱལ་དུ་བ་ཡོ་ག་ཟེར་ནས་དཔེ་ཞིབ་ དེ་སོ་སོ་གཟུགས་པོའི་འཕྲོད་བསྟེན་གྱི་དོན་དག་ལ་ཡོ་ག་ཟེར་འདུག་དེ་ང་ཚོས་འདི་མ་རེད་པ། རེད་པ། ལུས་པོ་བདེ་པོ་ཞིག་བཟོས་ནས་དེ་ཨེ་ནི་རྩ་རླུང་ཐིག་ལེའི་ཉམས་ལེན་དེ་ཡི་དེ་ད་ཤུགས་སྒྲིལ་གྱིས་བྱས། གང་ལྟར་ཨེ་ནི་ཁམས་བདེ་གཤེགས་སྙིང་པོ་མངོན་དུ་གྱུར་ཡག་གི་དོན་དག་བྱེད་ཀྱི་ཡོད་རེད། རེད་པ། བྱས་ཙང་ཀ་འོ་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་འདྲ་གནང་ཐུབ་ན་བསམ་དེ་ང་ད་ག་སེ་དྲན་པ་རེད། ཞུ་སྙིང་འདོད་བྱུང་། གཞན་ད་ག་ཡིན། དེ་ཅིག་རྟེན་བརྟེན་པའི་གཙུག་ལག་ཁང་དེ་འདྲ་ཅིག་ད་རྒྱ་ཆེན་པོ་ཅིག་ད་ག་འདྲ་འདུ་ཁང་འདི་ནི་ག་ནས་ནག་ཁུང་ཞེ་པོ་ཅིག་འདུག་སྒེའུ་ཁུང་འདི་ཕྱི་ལོགས་ལ་རྩིག་པ་རུ་བྱས་བྱས། ད་ལྟ་ཕལ་ཆེར་ཨེ་ནི་ཞུ་མར་འདི་ཕར་བསལ་ན་དེ་གཉིད་ཅོག་རྒྱབ་བྱས་སྡོད་ས་བཟོ་ཞིག་འདུག་པ་དེ། བྱས་ཙང་གི་སྟོང་ལྡན་ཚོ་ཨེ་ནི་དེ་ཚོགས་བྱས་ཞུ་མར་འདི་ཕར་བསལ་ཨེ་ནི་འདུག་བྱས་ཏེ་བཞུགས་ན་ཡག་པོ་ཡོང་ས་རེད། བྱས་ཙང་བ་ད་ག་འདྲ་ཡིན་ནི་རྟེན་བརྟེན་པའི་ད་ག་ཚོད་མིན། ད་གཙུག་ལག་ཁང་དེ་འདྲ་ཞིག་གི་ད་ཧ་ལས་པ་ཞིག་ད་འཛུགས་སྐྲུན་བྱས་ཡོད་རེད། དེ་ལ་ཡང་དངོས་སུ་ད་ལས་ཀ་བྱེད་མཁན་ཚོས་ཨེ་ད་དཀའ་ལས་བརྒྱབ་པ་རེད། ཨེ་ནི་དཀའ་ལས་བརྒྱབ་ས་དེ་མི་ག་སོག་རེད་མི་ད་བསྟན་པའི་དོན་དག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཏན་ཏན་དགེ་བ་བསགས་ཡོད་རེད། དེའི་དགེ་བ་ལ་རྗེས་སུ་ཡི་རང་བྱེད་ཡ་དང་བསྔོ་བ་བྱེད་ཡ་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་དེ་ཨེ་ནི་སྦྱིན་བདག་ཅིག་ད་ག་སོག་ཡུལ་གྲུ་མང་པོ་ནས་ད་ཏན་ཏན་ཡོད་རེད། དེའི་དེ་གི་ད་ཁོ་རང་ཚོས་ད་དངུལ་འགྲོ་སོང་བཏང་ཤེས་པ་དེ་གི་དེ་ཨེ་ནི་ཅིག་ད་ག་ཟེ་ཅིག་ཕྱི་ལོགས་ཀྱི་ཅིག་འགྲེམས་སྟོན་ཁང་བཟོས་པའི་བཟོ་འདྲ་མིན་པ་ད་དངོས་གནས་དྲང་གནས་ལུགས་ལྡོག་གི་ཨེ་ནི་བསྟན་པ་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་སྐྱོང་སྤེལ་གསུམ་ཁ་ཡོད་ལག་ཡོད་བྱེད་ཡ་ཅིག་གི་ད་འཛུགས་སྐྲུན་ཅིག་སྒང་ལ་ཕྱིན་པ་ཡིན་དུས་ཙང་ནས་ཁོ་ཚོ་དེ་གི་དེ་ཚོགས་བསགས་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་དགེ་བ་རྗེས་སུ་ཡི་རང་བྱེད་ཡ་དང་བསྔོ་བ་བྱེད་ཡ་གལ་ཆེན་པོ་རེད། ང་རང་ཚང་མ་ལོག་གི་ད་བསྔོ་བ་དང་ཨེ་ནི་སྨོན་ལམ་བྱེད་ཡ་གལ་ཆེན་པོ་རེད། འདུག་སེ་གནང་ཤོག་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།